རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་དེ་ནི་དུག་སེལ་སྨན་ཆུ་སྒང་ལ་ཡིན། ཨིན་སྐད་ཐོག་ནས་སེ་ནི་ཊའི་ཛར་ཟེར་གྱི་འདུག་འོ་འདི་སྒང་ལ་ཡིན། ད་ད་རིང་གི་བརྙན་ཐུང་དེ་ནི་དུག་སེལ་སྨན་ཆུ་ཟེར། འདི་ནང་བཞིན་སེ་ནི་ཊའི་ཛར་ཟེར། ད་འདིའི་གི་དྲི་བ་བདུན་ཅིག་ཡོད། འདིའི་གི་ནང་ལོགས་ནས་ནི་དྲི་བ་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དུག་སེལ་སྨན་ཆུ་ཟེར་ན་ག་རེ་རེད་ཟེར་ཅིག་རོ། དྲི་བ་འོང་དེ་རེད། ད་དམིགས་བསལ་ཨིན་སྐད་ཐོག་ནས་སེ་ནི་ཊའི་ཛར་ཟེར་གྱི་རེད་བ། ད་དེ་འདྲ་བོ་བྱས་ན་སྤྱིར་བཏང་གི་ང་ཚོའི་གི་ད་རྫས་ཆ་ཅིག་རེད། འདི་ཆུའི་ནང་ཡིན་ནའི་འདྲ། ལི་ཀུའིཌ་གི་ཕོརམ་ནང་ཡིན་ནའི་འདྲ། འདི་ནང་བཞིན་གྱི་ཇེལ་ཡིན་པ་འདྲ་བོ་བྱས་ནས་དེ་གི་ད་ལྦུ་བ་ནང་བཞིན་ཕོམ་ཟེར་དོ། དེའི་ནང་ཡིན་པ་འདྲ་བོ་བྱས་ནས་ད་དེ་འདྲའི་གི་མང་པོ་ཅིག་རེད། དེ་འདྲའི་གི་རྫས་ཆ་དེ་ཡིས་ག་ཅི་རེད། ང་ཚོའི་གི་ད་འབུ་དེ་འདྲའི་ནད་འབུ་དེ་འདྲའི་བཟོ་མཁན་དེ་འདྲའི་ང་ཚོའི་གི་པགས་པ་དང་དེ་ནང་བཞིན་ལག་པ་དང་དེ་འདྲའི་གང་ཡོད་པ་རེད་ཟེར་ན་དེ་མེད་པ་བཟོ་ཡ་དང་སེལ་མཁན་གྱི་དེ་འདྲའི་གི་རྫས་ཆ་ཅིག་ལ་ག་རེ་ཟེར་གྱི་འདུག་བསམ་པ། སེ་ནི་ཊའི་ཛར་ཟེར་ན་ཡིན་ན་ཨིན་སྐད་བོད་སྐད་ཐོག་ནས་ད་དེ་དུག་སེལ་སྨན་ཆུ་ཟེར་གྱི་རེད། ད་དེ་ནང་བཞིན་ནི་དྲི་བ་གཉིས་པ་དེ་ག་རེ་རེད་ཟེར་སོང་པ། ད་དུག་སེལ་སྨན་ཆུ་གི་ཨ་ནི་དབྱེ་ན་ག་ཚོད་ག་ཚོད་ཡོད་རེད། དེ་ནང་ད་ཊའིཔ་ཟེར་རོ། དེ་འདྲའི་སྤྱིར་བཏང་གི་དབྱེ་ན་མང་པོ་ཞེ་པོ་ཅིག་རེད། ཁོ་གི་ཁ་ཆེ་ན་ནང་ལོགས་ལ་ད་དེ་ནང་ཡོད་པའི་རྫས་ཆ་མང་པོ་ཞེ་པོ་ཅིག་ལོགས་ཀ་ལོགས་ཀ་དེ་འདྲའི་བཟོ་ཡས་དེ་འདྲའི་མང་པོ་ཅིག་རེད། ད་གནད་འགག་ཁག་ལྔ་ཅིག་ཡོད་རེད། ད་དང་པོ་ཡིན་པ་འདྲ་བྱས་ན་དེའི་གི་ནི་ཁོ་ཇེལ་ནང་ལ་ཡོད་སྲིད་པ་རེད། ད་དེ་ཇེ་ལི་ནང་བཞིན་འདུག་བ། དེ་འདྲའི་གི་ནང་ལ་ཡོད་སྲིད་པ་རེད། དེ་ནང་བཞིན་གྱི་ལྦུ་བ་ནང་ཕོམ་ཟེར་ད་དེ་འདྲའི་ནང་ཡོད་སྲིད་པ་རེད། ཁ་ཤས་ཤིག་ནི་ད་ཞག་རྩི་ནང་བཞིན་ད་ཀི་རིམ་ཟེར་ནི་ད་དེ་འདྲའི་ཞག་རྩི་ནང་བཞིན་བྱུག་ཡས་ཀྱི་དེ་འདྲའི་གི་ཡིན་སྲིད་པ་རེད། ཁ་ཤས་ཆུ་ནང་བཞིན་ཡོད་དུས་ཙམ་པ་འདྲ་བཞིན་གཏོར་རས་དེ་འདྲའི་སི་པི་རེ་ཟེར་གྱི་འདུག་བ། དེ་འདྲའི་ནང་ཡོད་པ་རེད། ཁ་ཤས་ནི་ཤོག་གུ་ཞིག་ཡང་ན་དེའི་ག་རེ་ཟེར་དེ་རས་དེ་འདྲའི་སྒང་ལ་ནི་སྦྱར་ནས་ནི་དེ་འདྲའི་གི་ཝའིཔ་བྱས་ནས་དེ་འདྲའི་གི་བྱེད་ཡས་དེ་འདྲའི་ཁ་ཤས་ཤིག་རེད། དེ་འདྲའི་འདྲ་བོ་བྱས་ན་ཝའིཔ་ཟེར་ནི་དེ་འདྲའི་བརྒྱུད་ནས་ནི་དབྱེ་ན་ལྔ་ཅིག་ཡོད་རེད། ད་དེ་མིན་པའི་ཡང་གཞན་པ་ཐོག་ལྟ་ཕྱོགས་ཐོག་ནས་ལྟ་བ་རེད་ཟེར་ན་ཁོ་གི་ནང་ལོགས་ཀྱི་ད་རྫས་ཆ་དངོས་པོ་གཙོ་བོ་བྱུང་ར། དེའི་སྒོ་ནས་ལྟ་བ་འདྲ་བོ་བྱས་ན་དེའི་གི་ནང་ལོགས་ད་ཨལ་ཀོ་ཧོལ་བེ་སི་བྱས་ནས་ད་དེའི་ནང་ལོགས་ལ་རྫས་ཆ་དམིགས་བསལ་གྱི་ཨལ་ཀོ་ཧོལ་ཞེས་པའི་ད་ཨ་རག་ཟེར་གྱི་རེད་བ། ད་དེ་ཡོད་འདུག་མི་འདུག་ཟེར་ནས་ལྟ་གི་རེད། དེའི་གི་ཨལ་ཀོ་ཧོལ་ཡོད་པའི་ཞེས་དེ་སེ་ནི་ཊའི་ཛར་ཟེར་བ་ད་དེ་ཚོ་དུག་སེལ་སྨན་ཆུ་ཨལ་ཀོ་ཧོལ་ཡོད་པའི་དེ་ཚོ་མང་ཆེ་ག་རེ་རེད་ཟེར་དུས་ཙམ་པ་ང་ཚོའི་གི་སྤྱིར་བཏང་གི་ནམ་རྒྱུན་ཕྱི་ལོགས་ལ་ད་ལྟ་ང་ཚོ་ཁྱི་འགྲོ་ཡས་དང་དེ་འདྲའི་རིགས་དེ་ཚོ་འདུག་བ། དེ་ཚོ་མང་ཆེ་ང་ཚོས་དེ་ཨལ་ཀོ་ཧོལ་བེ་སི་དེ་རང་རེད། ད་དེ་ནང་བཞིན་གཉིས་པ་དེ་ག་རེ་ཟེར་ན་ཨལ་ཀོ་ཧོལ་ཧྥི་རི་ཟེར་ནས་ད་དེའི་གི་ནང་ལོགས་ལ་ཨ་ནི་ཨལ་ཀོ་ཧོལ་ཞེས་པའི་ད་དེ་ཨ་རག་གི་རིགས་ཞིག་ལ་དེ་བཅས་ཡོད་མ་རེད། དེ་མང་ཆེ་ནི་སྨན་ཁང་ནང་ལོགས་ལ་ཨེན་ཊི་སེབ་ཊིག་ཟེར་ནས་ད་དེ་འདྲའི་གི་བེད་སྤྱོད་ཞིག་བཏང་དགོས་རེད། དེ་འདྲའི་བཞིན་ད་ཁོ་རང་ལ་ཨ་ནི་གནད་འགག་མ་འདྲ་བ་ད་འདི་དབྱེ་ན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་གཙོ་བོ་དེ་ཚོ་དེ་བདུན་འདྲ་བོ་ཞིག་རེད། དེ་ནང་བཞིན་ད་དྲི་བ་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད། དུག་སེལ་སྨན་ཆུ་འདི་འདི་གི་ནང་ལོགས་ལ་ནི་རྫས་ཆ་ག་རེ་ག་རེ་ཡོད་རེད་ཟེར་བརྗོད་རོགས། ད་དམིགས་བསལ་གྱི་ང་ཚོ་ད་ལྟ་མང་ཆེ་བེད་སྤྱོད་བཏང་ཡ་དེ་ག་རེ་ཟེར་ན་ད་གང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་འདི་ཨལ་ཀོ་ཧོལ་ཞེས་པ་ཞིག་འདུག་འདི་ང་ཚོ་མང་ཆེ་བེད་སྤྱོད་བཏང་གི་རེད། བྱས་ཙང་འོ་འདི་གི་ནི་ནང་ལོགས་ལ་ནི་རྫས་ཆ་ག་རེ་ག་རེ་ཡོད་རེད་ཟེར་འདི་དམིགས་བསལ་སྒང་ལ་ཞུ་ཡས་ཡིན། ད་འདི་འདྲ་བོ་བྱས་ན་ཨལ་ཀོ་ཧོལ་བེ་སི་གི་ནི་སེ་ནི་ཊའི་ཛར་ཟེར་ན་ད་འདི་གི་ནི་ཨལ་ཀོ་ཧོལ་ཡོད་པའི་ནི་དུག་སེལ་སྨན་ཆུ་དེ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡ་དེ་རེད། འདི་གི་ནང་ལོགས་ལ་ད་དམིགས་བསལ་གྱི་ལས་ཀ་གལ་ཆེ་ཤོས་དེ་ག་རེ་ཟེར་ན་ཨའི་སོ་པྲོ་པིལ་ཨལ་ཀོ་ཧོལ་ཟེར་ནས་ཞིག་ཡོད་རེད། འདི་གི་ཨ་རག་གི་རིགས་ཅིག་རེད། འདི་མང་ཆེ་ད་བརྒྱ་ཆ་དེ་ཚོ་ཏོག་ཙམ་ཡར་མར་ཡོད་ཀྱི་རེད། འདི་ནང་ལོགས་ལ་བརྒྱ་ཆ་60་ཡོད་སྲིད་པ་རེད། ད་མང་མཐའ་ལ་ཉུང་མཐའ་ལ་མང་ཆེ་བརྒྱ་ཆ་60་ཡོད་རེད། 60་ཡོད་རེད། 70་ཡོད་མཁན་ཡོད་རེད། 80་ཨ་ནི་སྐབས་རེ་སྐབས་རེ་ཨ་ནི་90་ཡོད་མཁན་ཡོད་རེད། ད་བྱུང་ན་ཨ་ནི་60་ནས་80་བར་ཡིན་པ་རེད་ཟེར་ན་འདི་ཏག་ཏག་འགྲིག་གི་རེད་བསམ་གྱི་འདུག་འདི་གི་ལས་ཀ་གཙོ་བོ་དེ་ག་རེ་བྱེད་ཀྱི་རེད་ཟེར་སོང་པ་ད། དུག་རྫས་ཟེར་དུས་ཙམ་པ་ད་དུག་སེལ་ཟེར་དུས་ཙམ་པ་ད་བྱུགས་ནས་ད་འདི་གི་ནང་ལོགས་ཀྱི་ནད་འབུ་ཡོད་པ་འདྲ་བོ་བྱས་ན་འདི་གང་ལྟར་སེལ་འདི་སུས་བཟོ་གི་རེད། ཨལ་ཀོ་ཧོལ་ཞེས་པ་འདི་བཟོ་གི་རེད། དེ་དཔེར་ན་ཆ་བཞག་ན་དང་པོ་འདི་འདྲ་བོ་བྱས་ན་ད་བེག་ཊི་རི་ཡ་འདྲ་བོ་བྱས་ན་ཁོ་རང་ཡང་ཕྲ་ཕུང་ཞིག་རེད། སེལ་ཞིག་རེད། ཁོ་རང་བེག་ཊི་རི་ཡ་སེལ་ཞིག་རེད། ད་འདི་འདྲའི་གི་ཕྲ་ཕུང་ཡོད་ས་འདི་གི་སེལ་གྱི་ནང་ལོགས་ལ་ཆུ་དང་འདི་འདྲའི་མང་པོ་ཞེ་པོ་ཅིག་རེད་སྤྱིར་བཏང་གི། ད་ཨལ་ཀོ་ཧོལ་ཞེས་པའི་ཁོ་རང་ལ་ད་ཁྱད་ཆོས་དམིགས་བསལ་ག་རེ་ཡོད་ཟེར་སོང་ན་ཁོས་ཀྱི་ཆུ་ཡར་འཇིབ་ཀྱི་རེད། མགྱོགས་པོ་མགྱོགས་པོ་ཆུ་འཇིབ་ཐུབ་ཡས་ཁོ་རང་གི་ནུས་པ་དེ་ཡོད་རེད། དེའི་རྫས་ཆ་དེ་གི་འདི་ཡོད་དུས་ཙམ་པ་ནི་བེག་ཊི་རི་ཡའི་ནང་ལ་ཡོད་པའི་ད་ཆུ་གང་ཚ་ཡར་འཇིབ་ཀྱི་རེད། དེའི་ནང་བཞིན་གྱི་ད་བེག་ཊི་རི་ཡ་ནད་འབུ་འདི་གི་ནི་ཆུ་མ་ནང་ལོགས་ལ་གཟུགས་པོའི་དོན་ད་ཁོ་རང་གི་ཕྲ་ཕུང་ཡོད་རེད། འདི་ནང་ལ་ཆུ་གང་ཚ་རྫོགས་ནས་ནི་ཁོ་རང་རང་བཞིན་མེད་ཤི་འགྲོ་ཡས་ད་མེད་པ་ཆགས་ཡས་ད་ཚང་མ་འོ་དེ་འདྲས་ཟིན་བྱེད་དགོས་རེད་ཟེར་ཞུ་ཡས་ཡིན། གཉིས་པ་དེ་ནི་ཧའི་ཌྲོ་ཇེན་པར་ཨོག་སའིཌ་ཟེར་ནི་ད་དེ་རྫས་ཆ་དེ་སྤྱིར་བཏང་གི་ཞེད་སྣང་ཚ་བོ་ཞིག་རེད། དེ་གི་བརྒྱ་ཆ་དེ་ཉུང་ཉུང་ཞེ་པོ་ཅིག་ཡོད་རེད། ད་གལ་སྲིད་ནད་འབུ་དེ་འདྲ་གཅིག་གིས་ད་ཨལ་ཀོ་ཧོལ་ཟེར་ནི་ད་དེ་ཨ་རག་རིགས་དེ་གི་དེ་གི་གལ་སྲིད་སེལ་མ་ཐུབ་ན་ཧའི་ཌྲོ་ཇེན་པར་ཨོག་སའིཌ་ཟེར་བའི་ད་དེ་གི་རྫས་ཆ་དེ་གི་ནི་རང་བཞིན་མེད་པ་སེལ་གི་རེད། འདི་ཨེ་སིཌ་ཤུགས་ཆེན་པོ་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད། བྱས་ཙང་ཡིན་ནའི་དེའི་བརྒྱ་ཆ་དེ་ཉུང་ཉུང་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ཀླད་ཀོར་ཚེག་ནི་15125་ཟེར་ནི་ད་དེ་འདྲའི་གི་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་བླུག་གི་རེད། དེ་ནང་བཞིན་ད་གསུམ་པ་དེ་ག་རེ་ཟེར་ན་གི་ལི་སི་རོལ་ཞེས་པའི་ཅིག་རེད། འདི་གི་ལི་སི་རོལ་ཞེས་པའི་དེ་འདི་བརྒྱ་ཆ་ཆུང་ཆུང་ཞིག་བླུག་རེད། བརྒྱ་ཆ་1་2་3་ད་དེ་འདྲ་བརྒྱ་ཆ་དེ་ལྔ་ཙམ་བར་དུ་འགྲོ་སྲིད་པ་རེད། དེ་བརྒྱ་ཆ་ག་ཚོད་ཉུང་ཉུང་ཡོད་ན་དེ་གང་ཟག་ད་ལྟ་དེ་ དུག་སེལ་དེ་ནི་ཆུ་ནང་བཞིན་འགྱུར་གྱི་རེད། ཨ་ནི་གལ་སྲིད་ད་ཁོ་ཇེ་ལི་ནང་བཞིན་ཕོམ་བཟོ་དགོས་ཡོད་ན་ཨ་ནི་དེ་གི་ལི་སི་རོལ་ཞེས་པ་དེ་མང་པོ་བླུགས་དུས་ཙམ་པ་རང་བཞིན་མེད་ཇེ་ལི་ནང་བཞིན་ཆགས་ཀྱི་རེད། ཨ་ནི་ཁོ་ཏིས་ཤིག་ལག་པ་ལ་བརྡབ་རེས་དེ་ཚོ་དང་གང་ཚ་ཁོ་གོང་དེ་འདྲ་ཞིག་རེད། དེའི་ནང་བཞིན་གྱི་བཞི་པ་དེ་ག་རེ་ཟེར་ན་ཆུ་རེད། ད་དེའི་ནང་ལོགས་ད་ལྟ་བརྒྱ་ཆ་མང་པོ་ཞིག་དང་60་དང་དེ་འདྲ་མང་པོ་ཞིག་འདུག་དེ་ཚོ་གང་ཚ་ཆུ་དེ་བརྒྱ་ཆ་བཟོ་དགོས་རེད། ཨ་ནི་དེ་ཆུ་དེ་གི་བཟོ་དགོས་རེད། ཆུ་དེ་གཙང་མ་གཙང་རྐྱང་ཅིག་རེད། དེ་ནང་བཞིན་ལྔ་པ་དེ་ནི་སྐབས་རེ་ཁ་ཤས་དེའི་ནང་ལོགས་ལ་ད་ཚོན་མདོག་དེ་འདྲའི་རིགས་དེ་འདྲའི་ཏོག་ཙམ་སྙིང་རྗེ་མོ་དང་དེ་འདྲའི་ཐོན་དགོས་ཡོད་དུས་ཙམ་པ་ནི་ཚོན་མདོག་དེ་གི་དེ་འདྲའི་གི་ནི་རྫས་ཆ་དེ་འདྲའི་བླུགས་སྲིད་པ་རེད། ད་དེ་ནང་བཞིན་ནི་དྲི་བ་བཞི་པ་དེ་ག་རེ་རེད་ཟེར་སོང་པ་ད། སེ་ནི་ཊའི་ཛར་ཞེས་པའི་ད་དེ་གི་དུག་སེལ་སྨན་ཆུ་དེ་བེད་སྤྱོད་བཏང་དུས་ཙམ་པ་ནི་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་དྲི་བ་འོ་དེ་རེད། ད་སྤྱིར་བཏང་གི་ཁོ་གི་ཁེ་ཕན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁེ་ཕན་ཁ་ཤས་ཅིག་ཞུས་པ་རེད་ཟེར་ན་ད་ཁེ་ཕན་དང་ཤོས་དེ་ག་རེ་རེད་ཟེར་སོང་པ་དེ་གི་བེད་སྤྱོད་བཏང་དུས་ཙམ་པ་ད། འབུ་དེ་ཚོ་མེད་པ་བཟོས་རེད། ཨ་ནི་འབུ་དེ་ཚོ་མེད་པ་བཟོས་ལ་ཁོ་རང་གི་དུས་ཚོད་ཉུང་ཉུང་ཅིག་མ་ཞིག་ལེན་གྱི་མ་རེད་ཟེར། ད་ལག་པ་འཁྲུ་དུས་ན་དེ་དུས་ཚོད་མང་པོ་འགོར་གྱི་རེད། ཨ་ནི་དེ་སེ་ནི་ཊའི་ཛར་ཟེར་ད་དེ་གི་དུག་སེལ་སྨན་ཆུ་དེ་བེད་སྤྱོད་བཏང་བ་རེད་ཟེར་འདི་མགྱོགས་པོ་ཞེ་པོ་ཅིག་ཚར་གྱི་རེད་ཟེར། དེ་ནང་བཞིན་གྱི་ཁོ་བེད་སྤྱོད་བཏང་ཡ་མགྱོགས་པོ་ཚར་བ་ཞིག་ནང་བཞིན་དེ་ནང་བཞིན་འབུ་དེ་ཚོའི་ནད་འབུ་ཡོད་ལག་པ་དང་དེ་འདྲའི་གང་ཡོད་དུས་ཙམ་པ་དེ་ཡས་མེད་པ་མགྱོགས་པོ་བཟོ་ཐུབ་ཀྱི་རེད་ཟེར། གསུམ་པ་དེ་ནི་ཁོ་སྟབས་བདེ་བོ་བྱས་ནས་འཁྱེར་བདེ་བོ་ཡོད་རེད། ད་ག་པར་འཁྱེར་བ་འདྲ་བོ་བྱས་ནས་ཡོད་རེད། གཞན་པ་ཆུ་ཚད་ཆུ་འདྲ་ལག་པ་འཁྲུ་ཡ་ན་ཆུ་ཚད་དེ་འདྲ་བྲིས་དགོས་རེད་བ། འོང་དེ་བཞིན་འདི་སྟབས་བདེ་བོ་བྱས་འཁྱེར་བདེ་བོ་ཡོད་རེད། བཞི་པ་དེ། འདི་གི་དམིགས་བསལ་གྱི་ད་མང་ཆེ་བཟོ་ཡས་དེ་ཁོ་རང་གི་དམིགས་སུ་གང་དུ་སུ་ཆེད་དུ་བཟོས་རེད་ཟེར་ན་བེག་ཊི་རི་ཡ། ང་ཚོ་ལག་པ་ལ་གལ་སྲིད་བེག་ཊི་རི་ཡ་ཟེར་ན་ད་དེ་གི་ནད་འབུ་ཡོད་རེད། འདི་མེད་པ་བཟོ་ཡས་ཆེད་དུ་རྐང་བཙུགས་ནས་བཟོས་པ་རེད། འདི་ཁོ་རང་གི་མགྱོགས་པོ་ཞེ་པོ་ཅིག་ཉུང་ཉུང་ཞིག་ནས་མེད་པ་བཟོ་ཐུབ་པ་རེད། དེ་ནང་བཞིན་ནི་མགྱོགས་པོ་ཞེ་པོ་ཅིག་བསད་དུས་ཙམ་པ་ནི་བསད་དུས་ཙམ་པ་ད་ནད་འབུ་དེ་འདྲ་ཡོད་དུས་ཙམ་པ་འདི་མགྱོགས་པོ་ཞེ་པོ་ཅིག་99.9་ཐམ་པ་མགྱོགས་པོ་ཞེ་པོ་ཅིག་བསད་ཐུབ་པ་རེད། བརྒྱ་ཆ་ཁ་ཤས་བསམ་གྱི་ཡོད་ཀྱི་རེད། བརྒྱ་ཆ་ཀླད་ཀོར་ཚེག་གཅིག་དེ་ནི་ཁ་ཤས་བསད་ཐུབ་པ་མ་རེད་ཟེར། སྐབས་རེ་ཁ་ཤས་མ་ཉོབ་པའི་རྐྱེན་གྱིས་འདི་ལ་ཏག་ཏག་མ་སླེབས་པའི་རྐྱེན་གྱིས་ཡང་ན་ཁོ་བར་དུ་ལ་ཡིབ་བསྡད་པའི་བར་དུ་ལ་ད་ལྟ་ལག་པའི་གི་བར་དུ་ལ་ཟུར་དང་ཡིབ་བསྡད་དུས་ཙམ་དེ་འདྲའི་ཁ་ཤས་མ་ཐུབ་པའི་རྐྱེན་གྱིས་ནི་ཁ་ཤས་མ་ཤི་བ་དང་ཡང་ཁ་ཤས་ཁོ་རང་གི་བེག་ཊི་རི་ཡ་ཏོག་ཙམ་འགྱུར་བ་ཐེབས་ནས་ནི་དུག་སེལ་དེ་འདྲ་ཡིན་པ་འདྲ་ཞིག་ནས་ཨ་ནི་དེའི་བརྒྱུད་ནས་མ་ཤི་བའི་དེ་འདྲའི་གི་ཁྲིད་སྲིད་པ་རེད། ནི་99.9་ཤི་བ་ཙམ་གྱིས་དེ་གལ་ཆེ་དེ་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་བསམ་གྱི་འདུག། ད་དེ་ནང་བཞིན་ནི་དྲི་བ་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད། དུག་སེལ་གྱི་དེ་བེད་སྤྱོད་བཏང་དུས་ཙམ་པ་ང་ཚོས་ཀྱི་དུག་སེལ་བེད་སྤྱོད་བཏང་དུས་ཙམ་དེའི་གི་ད་ང་ཚོའི་གི་ཞོར་དེ་ལ་ནི་གནོད་སོགས་པ་སའིཌ་ཨི་ཕེག་ཊི་ཟེར་ར་དེ་འདྲའི་གི་མང་པོ་ཞེ་པོ་ཅིག་འཁྲིད་ཀྱི་རེད། ཨ་ནི་དེ་གནོད་དེ་དམིགས་བསལ་གྱི་ག་རེ་ག་རེ་རེད་ཟེར། ད་སྤྱིར་བཏང་གི་དང་པོ་ཞུས་པ་ལ་ཞུས་ན་དེ་མང་པོ་ཅིག་སྟངས་འཛིན་གྱི་དེ་འདྲ་གཞུང་གི་སྟངས་འཛིན་གྱི་མང་པོ་ཐོག་ནས་ད་དེ་གི་ཕན་དེ་གཟུགས་པོ་ལ་གནོད་སྐྱེལ་འདུག་སྐྱེལ་མི་འདུག་ཟེར། དེ་འདྲའི་མང་པོ་ཅིག་ལྟ་དགོས་རེད། སྤྱིར་བཏང་གི་དེ་ཡིན་ནའི་ཡིན་པ་འདྲ་བོ་ཞིག་ནས་ད་ཡང་མི་ཚང་མ་སོ་སོའི་གི་གཟུགས་པོ་ཚང་མ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་དེའི་གི་ཡང་རྐྱེན་པས་ནི་ཁ་ཤས་ལ་ཡང་དེ་ཚོའི་གི་ད་ཞོར་དེ་ལ་གནོད་སོགས་པ་དེ་ཚོ་ཏོག་ཙམ་སྐྱེལ་སྲིད་པ་རེད། འོ་ནི་འོ་འདི་ད་དེ་ཚོ་ག་འདི་ག་འདི་རེད་ཟེར་ན་ད་དེའི་གི་དམིགས་བསལ་གི་ད་ལྟ་10་ཅིག་མར་བཏོན་ནས་བཞག་ཡོད། ཨ་ནི་དེ་10་དེ་ག་རེ་རེད་ཟེར་དུས་ཙམ་པ་སྤྱིར་བཏང་གི་དང་ཤོས་དེ་ད་གལ་སྲིད་ད་དེ་དུག་སེལ་དེ་གལ་སྲིད་ང་ཚོའི་གི་མི་རྒྱུད་ཐོག་ནས་ཁའི་གི་ནང་ལ་འགྲོ་བ་འདྲ་བོ་ཞིག་ན་ནི་ཨལ་ཀོ་ཧོལ་པོའི་ཛི་ནིང་ཟེར་གྱི་རེད། ད་དེའི་གི་དུག་དེ་གཟུགས་པོའི་ནང་འགྲོ་དུས་ཙམ་པ་དེའི་གི་སྐྱུག་པ་སྐྱུག་ཡས་དང་གྲོད་ཁོག་བཤལ་ཡས་དང་གྲོད་ཁོག་ཟུག་རྒྱག་ཡས་དང་དེའི་བར་གྱི་ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་སྲིད་པ་རེད། དེའི་ནང་བཞིན་གྱི་ད་གཉན་འཇོམས་ཀྱི་ཁོ་རང་གི་ད་གཉན་ད་དེ་མང་པོ་ཞེ་པོ་ཅིག་ང་ཚོ་ཡང་སེ་ཡང་སེ་བེད་སྤྱོད་བཏང་སྟེ་དེ་འདྲའི་བྱས་པ་འདྲ་བོ་ཞིག་དེའི་གི་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ན་དེའི་གི་ད་ང་ཚོའི་གི་རྦད་དེ་གཉན་དེ་ཡོད་ར། ཕ་གི་ལ་གཉན་དེ་ཡོད་ར། འདི་མང་པོ་ཞིག་གཉན་དེ་དུས་ཙམ་པ་ང་རང་ཚོ་གཟུགས་པོའི་གི་ནང་ལོགས་ནས་ད་ཨེན་ཊི་བྷ་ཡོ་ཊིག་ཟེར་ནས་ད་གཉན་འཇོམས་ཀྱི་སྨན་ཟེར་དུས་ཙམ་པ་འདི་གི་རང་བཞིན་མེད་ཡང་ཤུགས་མེད་པ་ཆགས་ཡ་ནང་བཞིན་འདི་ནང་བཞིན་གྱི་ང་རང་ཚོ་གི་ད་ལུས་ཟུངས་ཀྱི་ནུས་པ་ཡོད་ར། འདི་ཏོག་ཙམ་ཉམས་འགྲོ་ཡ་གི་དེ་འདྲའི་གི་ཡང་དཀའ་ངལ་དེ་འདྲ་འཕྲད་སྲིད་པ་རེད། དེ་ནང་བཞིན་གྱི་ད་དེའི་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་དུས་ཙམ་པ་དེའི་པགས་པ་སྒང་ལ་སྤྱིར་བཏང་གི་ང་ཚོའི་ལག་པ་དང་དེ་ནང་བཞིན་སྒང་གི་དེ་ཚོ་ཡོད་དུས་བེད་སྤྱོད་བཏང་དུས་ཙམ་པ་དེའི་གི་ད་པགས་པ་ལ་ཏོག་ཙམ་སྐྱོན་གྱི་རེད། དམིགས་བསལ་གྱི་ད་གཉེར་མ་འཁུམ་ཡས་དང་དེ་ནང་བཞིན་ལོ་རྒས་པ་རྒན་གོག་གི་ད་དེ་ལོ་རྒན་པ་ཆགས་ཡས་ཀྱི་དེ་འདྲའི་གི་ཡང་ཁོ་རང་གི་བཟོས་སྲིད་པ་རེད། དེ་ནང་བཞིན་གྱི་ད་དེའི་ནང་ལོགས་ལ་དམིགས་བསལ་གྱི་ད་དངུལ་ཆུ་དེ་དེའི་ཆུ་དེ་ནང་ལོགས་ལ་ད་དེའི་གི་དམིགས་བསལ་གྱི་ཨལ་ཀོ་ཧོལ་ཞེས་པ་དེ་ཡོད་དུས་ཙམ་པ་དེའི་གི་ང་ཚོའི་གི་ལག་པ་ལ་ཡོད་པའི་ད་སྤྱིར་བཏང་གི་སེལ་ནང་བཞིན་ད་ཕྲ་ཕུང་གི་བཟོས་བཞག་ཡོད་ར། དེའི་གི་ནང་ལོགས་ལ་ཆུ་མང་པོ་ཞིག་ཡོད་ར། དེ་ཡིན་དུས་ཙམ་པ་ཆུ་གང་ཚ་ཁོ་རང་གི་ཨལ་ཀོ་ཧོལ་ཞེས་པ་དེ་གི་འཇིབ་ཁོ་རང་ཕར་དེ་རླངས་པ་ལ་འགྱུར་འགྲོ་གི་ར། ཨི་ཝེ་པོ་རེ་ཤན་ད་རླངས་ཚ་འགྱུར་འགྲོ་གི་ར། ད་དེ་འདྲའི་འགྱུར་དུས་ཙམ་པ་དེ་ཆུ་དེ་ཁོ་རང་གི་འཐེན་འགྲོ་གི་ར། དེ་འཐེན་དུས་ཙམ་པ་ལག་པ་རང་བཞིན་མེད་སྐམ་པོ་སྐམ་པོ་ཆགས་ཡ་ད་དེ་འདྲའི་གི་ཡང་ཆགས་སྲིད་པ་རེད། དེ་ནང་བཞིན་ད་དེ་གི་ང་ཚོའི་གཟུགས་པོའི་ནང་ཁ་ཤས་ཅིག་ག་རེ་ཡོད་ཟེར་ན་ད་གཟུགས་པོའི་ནང་ནད་འབུ་བཟོ་མཁན་ད་ཇརམ་ཟེར་ནས་ད་སྤྱིར་བཏང་མང་པོ་ཞེ་པོ་ཅིག་ཡོད་རེད། དེ་གི་ནང་ལོགས་ནས་ཡང་ཁ་ཤས་མའི་ཁོ་རོ་ཨོར་གྷ་ནི་ཛམ་ནི་འབུ་ཆུང་ཆུང་དེ་འདྲས་ང་ཚོའི་གཟུགས་པོའི་ནང་ལ་ཁ་ཤས་ཕན་ཐོགས་མཁན་དེ་འདྲས་ཁ་ཤས་ཡོད། ད་ good microorganisms ཟེར་རེད། དེ་འདྲའི་ལ་ཡང་ཁོ་ཚོ་ལས་སའི་རིགས་དེ་འདྲ་བྱེད་སྲིད་པ་རེད། དེའི་གི་ཡང་ཁོ་ཚོས་བེད་སྤྱོད་ང་ཚོ་ལ་ཕན་ཐོགས་པའི་དེ་ཚོ་ཡང་ཉམས་སྲིད་པ་རེད། དེ་ནང་བཞིན་གྱི་ད་ང་རང་ཚོ་གལ་སྲིད་འདི་ང་རང་ཚོ་ཁྲག་ནང་ལ་འགྲོ་བ་འདྲ་བོ་བྱས་ན་འདི་གི་ག་རེ་བྱེད་ཀྱི་རེད་ཟེར་ན། ད་སྤྱིར་བཏང་གི་ཁྲག་ནང་ལོགས་ལ་ང་ཚོའི་གི་ད་ཧོར་མོན་སི་མང་པོ་ཞེ་པོ་ཅིག་ཡར་མར་འགྲོ་གི་ཡོད་རེད། ཨ་ནི་དེ་གི་ནང་བཞིན་གྱི་ཧོར་མོན་དེ་གི་ནི་ང་ཚོའི་གཟུགས་པོ་མང་པོ་ཞེ་པོ་ཅིག་སྟངས་འཛིན་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད། ད་དེ་བྱེད་དུས་ཙམ་པ་གལ་སྲིད་འདི་ཁྲག་ནང་འགྲོ་དུས་ཙམ་པ་དེ་གི་ཡང་ཁྲག་གི་ཧོར་མོན་སི་གི་འགྲོ་སྟངས་འགྲོ་ལུགས་གང་ཚ་ཏོག་ཙམ་དཀའ་ངལ་སོགས་པ་དེ་འདྲས་བྱེད་སྲིད་པ་རེད། དེ་ཡིན་དུས་ཙམ་པ་ནི་གཟུགས་པོ་མང་པོ་ཅིག་ཏོག་ཙམ་རྐྱེན་སོགས་པ་དེ་འདྲས་བྱེད་སྲིད་པ་རེད། དེའི་ནང་བཞིན་ད་པགས་པ་གི་ན་ཚ་དེ་འདྲས་ད་སྤྱིར་བཏང་གི་གཟུགས་པོའི་ལག་པ་དང་དེ་འདྲས་མང་པོ་བྱུག་དུས་ཙམ་པ་རྐང་པ་དང་ལག་པ་ནས་གདོང་དང་གདོང་དང་ཅི་ད་བྱུག་ཡ་ད་མ་རེད། ད་ཡིན་ནའི་བྱུག་གི་འདུག་བ་ཁ་ཤས་ཅིག་དེ་འདྲས་བྱུག་རབས་བཞིན་དེའི་གི་ཨ་ནི་ཟབ་དྲག་ལངས་ཡ་དང་དེའི་ནང་བཞིན་པགས་པའི་གི་ན་ཚ་དེ་འདྲས་ཨེག་ཛའི་མར་ཟེར་ད་དེའི་གི་ཌར་མ་ཊའི་ཊིས་ཟེར་ད་དེ་འདྲས་གི་ན་ཚ་དེ་འདྲས་ཆགས་སྲིད་པ་རེད། དེའི་ནང་བཞིན་གྱི་ད་ང་རང་ཚོ་གཟུགས་པོའི་གོ་བ་ལ་ཡིན་པ་རེད་ཟེར་ན་དེ་ལ་ཨ་ནི་རྐྱེན་དེ་འདྲ་སོགས་པ་དེ་འདྲ་འཕྲད་སྲིད་པ་རེད། ད་གོ་བ་དེ་གཟུགས་པོའི་ནང་འགྲོ་དུས་ཙམ་པ་ཁྲག་བརྒྱུད་ནས་གོ་བ་འགྲོ་ནས་དེའི་རྐྱེན་འཕྲད་སྲིད་པ་རེད། དེའི་ནང་བཞིན་ད་སྐབས་རེ་སྐབས་རེ་ད་དེ་སྤྱིར་བཏང་གི་ཉུང་ཉུང་ཞེ་པོ་ཅིག་རེད། དེ་ཡིན་ནའི་ཆགས་མ་སྲིད་པ་མ་རེད། ད་དེའི་གི་སྤྱིར་བཏང་ག་རེ་བྱེད་དུས་ཙམ་པ་ང་རང་ཚོ་གི་ད་reproductive cell ཟེར་ན་ད་ང་ཚོ་ཕོ་ཡིན་ནའི་མོ་ཡིན་ནའི་ཁོ་རང་གི་ནང་ལོགས་ལ་ད་ཕྲ་ཕུང་དེ་འདྲ་ཁོ་རང་དམིགས་སུ་གང་ཅིག་ཡོད་རེད་བ། ད་དེ་ཚོ་ལ་ཡང་སྐྱོན་ཅིག་བརྒྱབ་ན་དེའི་གི་ཡང་སྤུ་གུ་བཟོ་ཡ་ད་དེ་འདྲའི་གི་སྐབས་རེ་རྐྱེན་དེ་འདྲ་ཆགས་སྲིད་པ་རེད། བྱས་ཙང་འདི་ག་དུས་བེད་སྤྱོད་བྱེད་དགོས་འདུག་ཨ་ནི་ག་འདྲས་བེད་སྤྱོད་བྱེད་དགོས་འདུག་འདི་ང་རང་ཚོ་ངེས་པར་དུ་གལ་ཆེན་པོ་ཞིག་ནི་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནང་བཞིན་ནི་དྲི་བ་དྲུག་པ་དེ་ག་རེ་རེད་ཟེར་ཙམ་པ་ད་ང་ཚོའི་གི་ད་ཡི་ཙི་བེད་སྤྱོད་བྱས་ནས་ནི་ལག་པ་འཁྲུ་ཡ་དང་དེ་ནང་བཞིན་གྱི་ཨ་ནི་ད་ལྟ་དེ་སེ་ནི་ཊའི་ཛར་ཟེར་ནས་ད་དེ་གི་དུག་རྫས་སྨན་ཆུ་དེ་བེད་སྤྱོད་བཏང་ནས་ད་དེ་གཉིས་བར་ལ་ག་དེ་ཡག་ག་ཡོད་རེད་ཟེར་ནས་སྤུས་དག་པ་ཡོད་རེད་ཟེར་ནས་དྲི་བ་འོ་དེ་རེད། ད་སྤྱིར་བཏང་ཞུས་པ་འདྲ་ཞིག་ན་ཚང་མས་ཀྱི་ཚན་རིག་པ་ཚང་མས་ཀྱི་ལབ་ཡོད་རེད། ལག་པ་འཁྲུད་པ་འདྲ་ཞིག་ན་སྤྱིར་བཏང་གི་རང་བཞིན་མེད་པད་སྐོར་ཡག་ག་ཡོད་རེད་ཟེར་ནས་ཞུས་འདུག་འདི་ག་རེ་ཡིན་ཟེར་དུས་ཙམ་པ་ད་ལག་པ་འཁྲུད་དུས་ཙམ་པ་ནི་ཁོ་མང་ང་ཁྱབ་ཀྱི་རེད། མང་ང་ཁྱབ་ཁྱོང་དེ་མང་ང་རྙོག་གི་རེད་ཟེར་ནས་ཞུས། སྤྱིར་བཏང་གི་ལག་པ་འཁྲུད་དུས་ཙམ་པ་ཁ་ཤས་ག་རེ་བྱེད་རེད་ཙམ་པ་མགྱོགས་པོ་མགྱོགས་པོ་འཁྲུད་དེ་འདྲས་བྱེད་ཡས་མ་རེད། ལག་པ་འཁྲུད་དུས་ཙམ་པ་ཨ་ནི་སེ་ཀེན་སྐར་ཆ་20་ཙམ་ཅིག་དེ་གམ་ཅིག་ཡག་པོ་བྱས་ནས་འཁྲུད་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་འཁྲུད་དུས་ཙམ་པ་ཡིན་ནའི་ལག་པའི་གི་བར་དུ་ལ་ཡག་པོ་བྱས་ནས་ད་རེས་དང་དེ་ནང་བཞིན་ཏག་ཏག་སྙོམས་པོ་དགོས་ར། ཆ་སྙོམས་སྙོམས་པོ་དགོས་ར། འདི་སྙོམས་སྙོམས་ཐུབ་ན་འདི་ནང་བཞིན་གྱི་ནི་ཁོ་རང་གི་ད་གཟུགས་པོའི་ནང་དེའི་ལག་པ་ལ་ཡོད་པའི་ནི་ནད་འབུ་གང་ཚ་ཏག་ཏག་སེལ་ཐུབ་པ་རེད། བྱས་ཙང་འདི་སྐར་ཆ་20་ཙམ་ཅིག་འདི་བྱས་དེ་གལ་ཆེན་པོ་རེད། དེ་མ་ཟད་ད་འདི་དམིགས་བསལ་གྱི་ཐོས་པ་ཁེ་བཟང་ག་རེ་ཡོད་ཟེར་ཙམ་པ་ད་ལག་པ་ཆུ་ནང་དེ་ཡི་ཙི་བརྒྱབ་ནས་འཁྲུད་དུས་ཙམ་པ་འདི་གི་ད་ང་ཚོ་གི་དྲེག་པ་ཡོད་པ་རེད་ཟེར་ན་དེ་ནང་བཞིན་ཐལ་ལ་ཡོད་པ་རེད་ཟེར་ན་དེ་ཁོ་རང་གི་སྤྱིར་བཏང་གི་ཡི་ཙི་ཁོ་རང་ནང་ལོགས་ལ་ད་ནུས་པ་ཁོ་རང་ད་ག་རང་རེད། ཁོ་རང་གི་ད་དྲེག་པ་ཚོ་མེད་པ་བཟོ་ཡ། དྲེག་པ་ཚོ་མར་འཁྱེར་འགྲོ་ཡ་དང་དེའི་ནང་བཞིན་གྱི་ད་ནད་འབུ་བཟོ་མཁན་གྱི་ན་ཚ་བཟོ་མཁན་གྱི་འབུ་གསར་པ་མེད་པ་བཟོ་ཡ་གི་ཁོ་རང་གི་ཁྱད་ཆོས་ཡོད་རེད། དེ་ཡིན་ནའི་ང་ཚོ་གི་ད་དུག་རྫས་ཀྱི་ནི་སྨན་ཆུ་སྨན་ཆུ་དེའི་ནང་ལོགས་ལ་ད་འབུ་དེ་མེད་པ་བཟོ་ཡ་རེད། ཡིན་ནའི་ད་ལག་པ་ནང་ལོགས་ལ་ད་ཐལ་ལ་དང་དེའི་ནང་བཞིན་དྲེག་པ་དང་དེ་འདྲས་ཡོད་པ་རེད་ཟེར་ན་དེ་མེད་པ་བཟོ་ཐུབ་མ་རེད། ཁོ་རང་འཇགས་བསྡད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ང་ཚོ་ཟ་དུས་ཙམ་པ་ནི་ང་ཚོ་ཁ་ནང་འགྲོ་སྲིད་པ་རེད། ཨ་ནི་གཉིས་པ་དེ། གལ་སྲིད་ང་ཚོ་ད་དུག་རྫས་ཀྱི་ནི་ད་དེ་དུག་རྫས་སྨན་ཆུ་དེ་ང་ཚོ་བེད་སྤྱོད་བཏང་དུས་ཙམ་པ་སྤྱིར་བཏང་གི་ག་རེ་ཡོད་ཟེར་ཙམ་པ་ད་ཁ་ཤས་སྐབས་རེ་ཁ་ཤས་དུ་ཁ་ལག་ཟ་རོགས་ཡོད་དུས་ཙམ་པ་ལམ་སང་སྨན་ཆུ་དེ་བེད་སྤྱོད་བཏང་། སྨན་ཆུ་དེ་དུག་རྫས་ཀྱི་སྨན་ཆུ་དེ་བེད་སྤྱོད་བཏང་། དེ་འདྲས་བྱས་ན་ལམ་སང་ཁ་ལག་ཡར་ཟ་གི་འདུག་དེ་འདྲས་ཟ་བ་རོགས་ཟེར་ན་དེའི་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་དུས་ཙམ་པ་ད་སྤྱིར་བཏང་གི་དེའི་ནང་ལོགས་ལ་ཨལ་ཀོ་ཧོལ་ཞེས་པ་དེ་ཁོ་རང་ཡ་སྐར་ཆ་ཁ་ཤས་ཤིག་ནང་ལོགས་ལ་ད་སྐར་ཆ་10་ཡིན་ནའི་15་ཡིན་ནའི་ག་འདྲས་འགྲོ་བཞིན་མེད། དེ་ཡིན་དུས་ཙམ་པ་ཁོ་རང་ལམ་སང་རླངས་པ་ལ་འགྱུར་འགྲོ་རེད། རླངས་གཟུགས་ཆགས་འགྲོ་རེད། དེ་ཡིན་ནའི་འདི་གི་ནང་ལོགས་ལ་ཡང་རྫས་ཆ་གཞན་པ་དེ་འདྲ་མང་པོ་ཞིག་འདུག་ད་ལྟ་ཧའི་ཌྲོ་ཇེན་པར་ཨོག་སའིཌ་འདྲ་འདྲ་དང་ད་དེ་འདྲའི་གི་རྫས་ཆ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་གི་ཚོན་མདོག་འགྱུར་བ་བཏང་མཁན་དེ་འདྲའི་ཚོན་མདོག་དེ་འདྲ་གང་དུ་ཞུས་སོང་བ། ད་འོ་དེ་འདྲའི་མང་པོ་ཅིག་ཡོད་དུས་ཙམ་པ་འདི་ང་ཚོའི་གཟུགས་པོའི་ནང་ད་ཟ་དུས་ཙམ་པ་ང་ཚོའི་གི་ཁ་ཡའི་ནང་ལོགས་འགྲོ་དུས་ཙམ་པ་གཟུགས་པོའི་ནང་ལོགས་འགྲོ། ཨ་ནི་དེའི་གི་ད་ག་ལེ་ག་ལེ་ལམ་སང་ད་ཁོ་རང་གི་རྐྱེན་དེ་འདྲ་འཕྲད་སྲིད་མ་རེད། ཡིན་ནའི་ད་རྐྱེན་དེ་འདྲ་ཡང་མང་པོ་དེ་འདྲ་བེད་སྤྱོད་བྱེད་བྱེད་བྱེད་བཞིན་མང་པོ་བསགས་བསགས་བསགས་བྱས་དེ་འདྲའི་གི་ནི་དཀའ་ངལ་དེ་འདྲ་གཟུགས་པོའི་ནང་ལོགས་ལ་དཀའ་ངལ་དེ་འདྲ་འཕྲད་སྲིད་པ་རེད། ཨ་ནི་བྱས་ཙང་དེ་ཚོ་ང་ཚོས་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་བདུན་པ་དེ་ག་རེ་རེད་ཟེར་དུས་ཙམ་ད་ང་ཚོའི་གི་དུག་རྫས་སྨན་ཆུ་བེད་སྤྱོད་བཏང་དུས་ཙམ་པ་ང་ཚོས་གི་ངེས་པར་དུ་སེམས་པ་ནང་བཞག་དགོས་དེ་འདྲའི་རྐང་ཁ་ཤས་ཅིག་བདུན་ཅིག་ཡོད། དམིགས་བསལ་གྱི་ད་འདི་ག་རེ་ག་རེ་ཡིན་པ་དེ་ཡིན། ཨ་ནི་འདིའི་ནང་ལོགས་ནས་ད་དང་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་འདི་དུག་རྫས་ཀྱི་སྨན་ཆུ་དེ་སྤྱིར་བཏང་གི་ང་རང་ཚོ་ལག་པ་དང་དེ་འདྲའི་ཆེད་དུ་རེད་རེད་བ། ང་ཚོའི་གི་ད་གདོང་པ་དང་དེ་འདྲའི་ལ་འཁྱེར་མ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ན་ང་ཚོའི་གི་ཤམ་སྟོད་ཀྱི་པགས་པ་ཞིག་འདུག་འདི་ང་ཚོའི་གི་གདོང་པའི་གི་པགས་པ་དེ་དང་ལག་པའི་གི་པགས་པ་དེ་ཐུག་ཚད་དེ་ཏོག་ཙམ་ལོགས་ཀ་རེད། ལག་པ་དེ་ཏོག་ཙམ་ཐུག་ཡོད་རེད། ང་ཚོའི་གི་གདོང་པའི་གི་པགས་པ་དེ་ཚོ་རང་བཞིན་མེད་ཏིས་ཤིག་ བཀྲབས་པ་ཡོད་རེད། འདི་ནང་བཞིན་ཡིན་དུས་ཙམ་པ་ནི་སྐྱོན་དེ་འདྲའི་གདོང་པ་ལ་བྱུགས་པ་རེད་བཞིན་འདི་གི་ཡང་ཕན་ཐོགས་ཡ་ལས་སྐྱོན་མང་ང་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ཨ་ནི་ཁའི་ནང་ལོགས་ལ་འཛུལ་ཡས་ཀྱི་འགྲམ་ལ་ཡོད་དུས་ཙམ་པ་ཁའི་ནང་ལ་འཛུལ་ཡས་ཀྱི་འདི་གནས་སྐབས་དེ་འདྲ་ཆགས་སྲིད་པ་རེད། བྱས་ཙང་ཨ་ནི་འདི་ལག་པ་རང་ཆེད་དུ་བྱུག་ཡས་རེད། གདོང་པའི་དེ་འདྲ་ག་དུས་ཡིན་ནའི་བྱུག་ཡས་མ་རེད་ཟེར་ཞུ་ཡས་ཡིན། གཉིས་པ་དེ། ང་ཚོས་ད་ཨལ་ཀོ་ཧོལ་ཞེས་པ་འདིའི་ནང་ལོགས་ད་ད་ལྟ་དེ་དུག་རྫས་ཀྱི་སྨན་ཆུ་འདིའི་ནང་ལོགས་སྤྱིར་བཏང་གི་ཨལ་ཀོ་ཧོལ་ཞེས་པ་དེ་ཡོད་རེད། འདི་བརྒྱ་ཆ་60་ཙམ་ཞིག་རེད། འདི་བཏུང་ཡས་དང་དེ་འདྲའི་གི་ཨལ་ཀོ་ཧོལ་དེ་མ་རེད། འདི་ཏོག་ཙམ་ལོགས་ཀ་ཅིག་རེད་ཟེར་ཞུ་ཡས། ཨ་རག་དེ་རིགས་དེ། དེ་ཡིན་ནའི་འདི་བརྒྱ་ཆ་60་ནས་ནི་80་བར་ཡིན་ན་འདི་གམ་བྱས་ནི་ང་ཚོ་གི་ད་ཕན་ཐོགས་ཀྱི་རེད་ཟེར་ནས་འདི་གི་ནི་ནུས་ཤུགས་དེ་རང་བཞིན་མེད་ཤུགས་ཆེ་རེད། འདི་ལས་བརྒྱ་ཆ་མང་ང་ཡོད་ན་རང་བཞིན་མེད་པ་གི་བེད་ཡག་ག་ཡོད་པ་དེ་འདྲའི་མ་རེད་ཟེར་ཞུ་ཡས་ཡིན། གསུམ་པ་དེ་ད་ང་ཚོས་ཀྱི་ད་ལག་པ་འཁྲུད་དུས་ཙམ་པ་ད་དེ་གི་དངུལ་ཆུ་དེ་བེད་སྤྱོད་བཏང་དུས་ཙམ་པ་ག་ཅིག་ད་འཁྲུད་དུས་ཙམ་པ་ས་ཆ་ག་པར་སྙོབ་ཐུབ་ཐུབ་ཀྱི་སྙོབ་ཡས་དེ་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་སྐབས་རེ་ལག་པ་ཨེ་འདྲ་འཁྲུད་དུས་ཙམ་པ་ཁ་ཤས་དེ་བ་ལ་མ་སྙོབ། དམིགས་བསལ་གྱི་མཛུབ་གུ་སྒང་ལ་སྙོབ་ཡས་དེ་གལ་ཆེ་པོ་རེད། བྱས་ཙང་འོ་འདི་པ་ད་ང་ཚོས་ག་འདྲས་བྱས་ནས་ཕུར་བུ་བཏང་ནས་ད་དེ་གི་འབད་བརྩོན་བྱས་དེ་གལ་ཆེན་པོ་རེད། དེ་ནང་བཞིན་གྱི་ད་འདི་བེད་སྤྱོད་བཏང་དུས་ཙམ་པ་ནི་སྐར་ཆ་20་ཙམ་ཅིག་ཁོ་བེད་སྤྱོད་བྱིན་བཏང་དགོས་རེད་ཟེར་ཞུ་ཡས་ཡིན། འདི་ནམ་ས་ག་ཅི་ན་འདི་མ་སྐམ་པ་ད་ཏོག་ཙམ་ལག་པ་ནི་ཕུར་དེ་ན་ཁོ་ག་ཅི་རེད་ག་པར་ག་པར་ལ་སྙོབ་མེད་པ་འདྲ་བོ་བྱས་ནས་འདི་ཡས་ཏག་ཏག་སྙོབ་ཐུབ་ཀྱི་རེད་བ། ནི་འོ་འདི་བྱས་ནས་འདི་སྐར་ཆ་20་ཙམ་ཅིག་སྒུག་ཡས་འདི་འདི་ནང་བཞིན་ལག་པ་ཕུར་བུ་བཏང་ཡས་འདི་གལ་ཆེན་པོ་རེད། འདི་ནང་བཞིན་ད་ཁོ་རང་གི་ད་ཅིག་སྤྱིར་བཏང་གི་ག་ཅི་རེད། ཁོ་རང་སྤྱིར་བཏང་སྐར་ཆ་20་མང་མཐའ་ལ་20་འགོར་གྱི་རེད། འདི་ནང་བཞིན་ཁོ་རང་ཡང་སྐམ་འགྲོ་གི་རེད། ད་འདི་སྐམ་ཡས་ཆེད་དུ་ནམ་ས་ཁ་ཤས་ཚོང་ཁང་དེ་འདྲས་ན་ད་བྷི་ལོ་ཝར་ཟེར་ནས་ད་ལྟ་ཕུ་བཏང་ཡས་དབུ་ད་ག་རེ་ཟེར་དེ་རླུང་དེ་འདྲས་ཀྱི་ཚ་བོ་དེ་འདྲས་བཏང་ཡས་དེ་འདྲས་རིགས་ཤིག་འདུག་འདི་སྤྱིར་བཏང་གི་མ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཡིན་པ་འདྲ་ཞུ་ན་འདི་མར་རླུང་བཏང་དུས་ཙམ་པ་ཁྱེད་རང་གི་ནེ་གེ་ཊིབ་ལི་ཅར་ཇི་ཟེར་ན་ད་ཅར་ཇི་ཆགས་འགྲོ་གི་རེད། ཁྱེད་རང་གི་འདི་གི་ལག་པའི་གི་པགས་པ་ཅིག་ར། འདི་ཡིན་དུས་ཙམ་པ་ཁྱེད་རང་གི་ནང་བཞིན་མེད་པ་འདི་སྐམ་པ་འདྲ་བོ་ཅིག་ནས་ཡང་བེག་ཊི་རི་ཡ་དང་འདི་ནང་བཞིན་གྱི་ནད་འབུ་བཟོ་མཁན་ན་ཚ་མང་པོ་ཞེ་པོ་ཅིག་དེ་འདྲས་ཀྱི་བརྒྱུད་ནས་ང་ཚོ་ལག་པ་ལ་སླེབས་ཀྱི་ཡོད་རེད། བྱས་ཙང་ད་གསང་སྤྱོད་དེ་འདྲའི་རིགས་དེ་ཚོ་ལ་བྷི་ལོ་ཝར་ཟེར་ནས་དེ་འདྲའི་རླུང་ཟེར་བ་དེ་འདྲའི་ཚ་བོ་བཏང་མཁན་ཞིག་འདུག་དེ་འདྲའི་ཡིན་པ་རེད་ཟེར་ན་འདི་བེད་སྤྱོད་ག་ཚོད་མ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁོ་རང་རང་བཞིན་མེད་སྐམ་བཅུག་ལག་པ་འཁྲུད་པ་འདྲ་བོ་བྱས་ནས་ད་ཁྱེད་རང་གི་ཨ་ཅོག་གི་སྒང་ལ་འདི་གི་བཏུམ་ནས་ད་འདི་གི་བེད་སྤྱོད་བྱས་ནས་འདི་སྐམ་བཅུག་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་བྷི་ལོ་ཝར་འདི་རང་བཞིན་མེད་བེད་སྤྱོད་མ་བཏང་ཟེར་ཞུ་ཡས་ཡིན། འདི་ནང་བཞིན་ད་དྲུག་པ་དེ་ནི་འདི་སེ་ནི་ཊའི་ཛར་དེ་ག་དུས་ནས་ཉི་མའི་སྒང་ལ་བཞག་ཡ་དེ་དེ་འདྲས་ཡོད་བྱས་ཡོད་མ་རེད། འདི་ཁ་ཆེན་དང་པོ་དེ་ཁོ་རང་གི་ད་ཁ་གཅོད་ཏོག་ཙམ་ཨི་ཁུང་སོ་རོ་དེ་འདྲས་ཐོན་ཡོད་པ་རེད་ཟེར་ན་འདི་གི་དེ་ནས་མར་ནི་ཁོ་རླངས་པོ་རླངས་སུ་གྱུར་ནས་ཁོ་རང་ཡ་རླངས་པ་ཆགས་ནས་མར་ཐོན་འགྲོ་ར། འདི་ནང་བཞིན་མེད་རྫོགས་འགྲོ་རེད། འདི་ནང་བཞིན་གྱི་ནི་གཅིག་ག་རེ་ཞིག་རེད། འདི་རང་བཞིན་མེད་ཨལ་ཀོ་ཧོལ་ཡོད་དུས་ཙམ་པ་འདི་མེ་འབར་ཆོག་ཆོག་ཡོད་རེད། བྱས་ཙང་ག་དུས་བེད་སྤྱོད་བཏང་དུས་ཙམ་པ་གཟབ་གཟབ་བྱས་ནས་བཏང་རོགས་བྱས་ནས་མེ་གི་འགྲམ་ལ་དེ་འདྲ་ཉི་མའི་སྒང་ལ་ཤུགས་ཆེན་པོ་དེ་འདྲའི་ག་དྲོད་ཤུགས་ཆེན་པོ་ཡོད་ས་དེ་འདྲ་ལ་འཁྱེར་རྒྱུ་ཡོད་མ་རེད། བྱས་ཙང་ལག་འདི་སྤྱིར་བཏང་གི་བེད་སྤྱོད་བྱས་ཚར་བའི་མཇུག་ལ་དེ་འདྲ་ཡིན་དུས་ཙམ་པ་མེ་གི་འགྲམ་ལ་འགྲོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་བྱས་ནས་གཟུགས་པོའི་ནང་ལ་ད་ལག་པ་དང་དེ་འདྲའི་མེ་ཤོར་སྲིད་པ་རེད། བྱས་ཙང་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་རིང་གི་བརྙན་ཐུང་དེ་ནི་ད་ག་རང་པ་དེ་ཡིན། ཚང་མ་སྤྲོ་བོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།